ནང་ཆུང་ཆུང་ཡོད་པ་ཡིན་ན་ཁ་ཤས་གོམ་པ་མདུན་སྤོ་ཡས་ནས་ཁག་པོ་ཡོང་གི་རེད་པ་ལགས། དེ་འདི་ག་འདྲས་ཞིག་གནང་དགོས་དེ་སྐབས་སུ་ཡིན་ན། དེ་དེ་འདྲས་རེད། ཤར་ཕྱོགས་ཁྱོད་ལ་གོམ་བདུན་བོར་ཟེར་ཡ་རོ་ད། བྱང་ཤར་ཚང་ལ་གོམ་བདུན་བོར་ཟེར་ཡ་དེ་འདྲས་བརྩིས་ན་བབ་གི་རེད། དེ་གང་ཡིན་ཟེར་ན་ང་ཚོ་ཨ་ནི་དེ་རིང་ལམ་ཁ་ཅིག་ལ་ཕར་འགྲོ་གི་ཡིན་ན། མོ་ཊ་ཅིག་བཏང་དགོས་ན་ལམ་ཁ་དེ་ཡག་པོ་ཡོད་མེད་ཅིག་ང་ཚོ་སྐད་ཆ་དྲི་དགོས་རེད་བ། ལགས། དང་པོ། ཨ་ལས། ལམ་ཁ་ག་འདྲས་ཡོད་ན་ལམ་ཁ་དེ་ད་འགྲོ་མྱོང་ནི་ཡོད་མ་རེད། ག་འདྲས་ནི་མི་ལ་དྲིས་སྔ་སང་ཙང་གྲ་སྒྲིག་བྱེད་རོགས། ཨོ་ད་དེ་འགྲོ་རྒྱུ་ཡོད་མ་རེད། ད་དེ་ལམ་ཁ་སྡུག་ཅག་ཡོད་རེད། ཨེ་འདྲས་ཟེར་གི་ཡོད་ན་དེ་ཚིག་གི་ང་ཚོ་འགྲོ་དགོས་མ་རེད་ལ། དེ་རེད། དེ་ནང་བཞིན་ང་ཚོ་དེ་འགྲོ་དུས་ཙམ་ནས་ང་ཚོ་མིག་མཐོང་ཡ་མེད་པའི་སྲོག་ཆགས་འབུམ་ཕྲག་མང་པོ་ཅིག་ཡོད་རེད། ལྷ་ཀླུ་གཞི་བདག་སྲོག་ཆགས་མང་པོ་ཅིག་ཡོད་རེད། བྱས་ཙང་དེ་གདོང་ཐུག་མ་བྱས་རྩིས་དེ་ནང་ན་ཏག་ཏག་དུས་ཚོད་ཁོ་ར་ནས་དེ་ཁ་ཕྱོགས་དེ་ལ་རྩིས་ནས་འཚོལ་ཤོག་རེད། འོ་དེ་ཁ་ཕྱོགས་ཀློག་དགོས་རྒྱུ་མཚན་དེ་བ་དེ་རེད། ཨ་ནི་གོམ་བདུན་བོར་ཟེར་ཡ་དེ་ཡང་ཨ་ནི་སྐོར་ར་རྒྱག་ཡ་དགོས་མ་རེད། ཡར་བཀྱག་ཨ་ནི་ཤར་ལོགས་ཡིན་ན་བྱང་ཤར་ནས་ཁ་ལོག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཟེར་གོམ་པ་རྒྱག་པའི་ཚུལ་བྱས་བྱས་ཨ་ནི་མར་ཁ་ལོག་ནས་མར་དེ་བྱེད་པ་རེད། དེ་ལས་ལྷག་གི་སྐྱ་ཟིང་ངེ་ཅིག་ལ་ད་ནང་ཆུང་ཆུང་ཡིན་པ་ཡིན་ན། མ་ཐེམ་ལ་གཟུགས་པོ་ག་ས་ཕུང་པོ་གཟུགས་པོ་ཐུག་མ་ཉེས་ཟེར་ཡ་འདྲ། བང་བ་ལ་ཐུག་མ་ཉེས་ཟེར་ཡ་འདྲ། ཐབ་ལ་ཐུག་མ་ཉེས་ཟེར་ཡ། དེ་འདྲའི་རྩིས་ན་པ་ཡོད་འདྲ། ད་དེ་དུས་ད་ང་ཚོ་དཀའ་ངལ་འཕྲད་པ་རེད། ནང་སྐྱོ་བོ་ཆུང་ཆུང་ཨ་ནི་སྒོ་ནས་མར་ཐོན་དུས་ཙ་ནི་སྒོ་ལ་མ་ཐུག་པར་ཅིག་འགྲོ་ས་མེད་བསྡད་པ་སོགས་དེ་འདྲས་ཡོད་དུས་ཙ་ནི་ད་ང་ཚོ་ཕུང་པོ་ཁ་ཐུག་ལ་མ་ཁེལ་འདུག་ཕུང་པོ་ཟུར་ལོག་དགོས་ཀྱི་འདུག་གས། ལྷང་དགོས་ཀྱི་འདུག་གས། མར་མགོ་མཇུག་ལོག་དགོས་འདུག་ཐབས་ཤེས་གང་དྲག་བྱས་དེ་དུས་ང་ཚོ་ཏོག་ཙམ་སྐྱ་ཟིང་པོ་ཆགས་འདུག་མི་ཆ་ཀོ་ལ་ཆ་ཡ་ཅོ། འདས་པོའི་ཕུང་པོ་ནང་ནས་ཕྱིར་མ་ཐོན་པའི་གོང་དུ་གཡང་བཀུག་དགོས་པའི་རྩིས་འབྲས་ཐོན་པ་བཞིན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཁམས་གསུམ་དུ་ཁྱབ་ཐུབ་པའི་ནོར་ལྷ་གཡང་ཆབ་ཞེས་པའི་ཕྱག་དཔེ་དེ་དང་དོད་གནང་ཚེ་དགེ་མཚན་ཆེན་པོ་ཡོད་པ་རེད་འདུག་ཆོས་ཀྱི་རྒྱལ་པོ་སངས་རྒྱས་བཅོམ་ལྡན་འདས། ཆོས་རྣམས་ཀུན་ལ་མངའ་མཛད་དབང་ཕྱུག་ནོར་རྣམས་རྒྱས་ཤིང་འཕེལ་མཛད་པའི། ད་གཡང་བཀུག་ཡ་ལ་ད་མང་པོ་ཡོད་རེད། གཡང་བཀུག་ཡ་མང་པོ་ཡོད་རེད། ཡིན་ནའི་ད་དེ་དུས་ཚོད་ཞེ་དྲག་མེད་ནས་ཁོ་འགྲོ་ཁ་ལ་ཁ་ཐུག་བསྡད་སོང་ཙང་། ད་མང་ཆེ་གི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་གནང་འདུག་ཨ་ནི་མདའ་དར་ཅིག་ཁྱེར། ཨ་ནི་འོང་ཁ་ས་རེ་ཕྱེ་མར་ཅིག་ཁྱེར། ཨ་ནི་གཟུངས་འདུས་ཅིག་ཁྱེར། ཨ་ནི་ཆུ་བོ་ཅིག་ཁྱེར། སྐོར་ར་གསུམ་བརྒྱབ་བྱས། ཨ་ནི་གཡང་བཀུག་ཡོད་ཟེར་བ་རེད། ད་དེ་འདྲས་བཀུག་ན་ལས་སླ་བོ་བཀུག་ཐུབ་ཀྱི་ཡོད་ན་ད་ཨ་ནི་ང་ཚོས་བཀའ་འགྱུར་བསྟན་འགྱུར་ང་ཚོ་དགོས་ཡ་རེད་མི་འདུག་ཡ། ངས་ཟེར་ན་དེ་འདྲ་ད་མ་རེད་བསམ་གྱི་འདུག་དེ་ཡིན་ན་ཡང་། ང་རང་བྱས་ན་མདོར་བསྡུས་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུས། སངས་རྒྱས་བཅོམ་ལྡན་འདས་མར་བཀའ་གནང་བ་གི་ནོར་ལྷ་གཡང་ཆབ་ཞུ་ཡ་དེ་དཔེ་མ་སྲིད་པའི་ཡག་པོ་རེད། ལྷའི་རྒྱལ་པོ་ལྷ་ཆེན་ཁྱུང་དཀར་ནས། མི་ཡི་གཡང་མདོས་ཚོགས་ར། ནད་ཀྱི་གཡང་མདོས་བང་བ་ལེན། ལོག་གི་གཡང་མདོས་ཆང་ར། ཟས་ཀྱི་གཡང་མདོས་གོས་ཁ་ལེན། གོས་ཀྱི་གཡང་མདོས་གདང་ལ། དེ་སྟེང་ལྷ་ནི་མ་གཏོགས་ལྷ་ཚངས་པ་ནི་འོག་ཀླུ་དགའ་བོ་མགྱོགས་པོ་ཡན་འདབ་ཀྱི་གཡང་ཚང་མ་བཀུག་ཡོང་འདུག་དཔེར་ན་འཛམ་བུ་གླིང་གི་ལུང་པ་ག་བ་ནས་ཅིག་གཡང་བཀུག་ཡག་འདུག་དེ་ནི་ཚིག་ཡག་པོ་ཞེ་དྲག་འདུག་དེ་ཡང་སྐྱ་སེང་པོ་རེད་མི་འདུག་ཞོ། འོ་མ། ཆང་། ཤ། མར། སྦྲང་རྩི། ཡི་གེ་འབྲི་དགོས་ཡ་དེ་ཚོ་གཡང་རྫས་གཡང་རྫས་བསྟན་དེ་ལ་དེ་དགོས་ཀྱི་འདུག་དེ་ཚར་གཅིག་མ་འདུག་ཨ་ནི་འོག་དེ་ལ་ཡང་ཚེ་འགུགས་ཅིག་འདུག་ཤར་ཕྱོགས་དྲི་ཟ་ལ་ནི་ཚེ་གཡང་ཁུག་ལྷོ་ཕྱོགས་གཤིན་རྗེ་ལ་ནི་ཚེ་གཡང་ཁུག་ཟེར་ཡང་། ཚེ་ཉམས་པ་ཡིན་ན་དེ་ཚོ་བཀུག་ཡ་དེ་ཚོ་དེ་ནི་དཔེ་མ་སྲིད་ཡག་པོ་འདུག་དེ་བྱས་པ་ཡིན་ན་ཨ་ནི་ད་ལྟ་དེ་སྐོར་ར་གསུམ་བརྒྱབ། ད་ནང་གི་གྲོང་ཉིད་དེ་གི་འབྲེལ་ཡོད་གལ་ཆེ་ཤོས་སུ་ནི་ཁོ་རང་ད་ལྟ་དེ་ཁས་བཅུག་དེ་ལས་གཡང་རྟེན་ཟེར་དུས་དེ་ལ་བོད་ནས་ཡིན་ན་གསེར་དེ་འདྲའི་ཚིག་གོ་དེ་འདྲའི་བཞག་དགོས་རེད། སྣམ་བུ་ཕྱུ་པ་དེ་འདྲའི་བཞག་དགོས་རེད། བོད་ལ་ས་ཆ་ཡག་པོ་རེད། མི་རབས་15་20་ཕྱིན་པ་ཡིན་ནའི་ཅ་ལག་དེ་ཚོ་འབུ་གིས་ཟ་གི་མ་རེད། ད་དེ་ཡག་པོ་འདུག་སྐྱོན་གང་མི་འདུག་ཨ། ད་དེང་སང་ངས་དུག་ལོག་མ་བཞག་ཟེར་གི་ཡོད། དུག་ལོག་བཞག་ན་འབུས་ཟ་གི་རེད་ལ། མི་རབས་ད་ང་ཚོ་ཁྱེད་རང་ཚོ་གཉིས་པ་དང་གསུམ་པའི་བྱེད་སྟངས་དེར་འདུག་བལྟས་ཡོང་དུས་མི་རབས་བཞི་པ་དེ་ཚོ་གིས་དེ་གཡུག་ཡག་རེད་བཞག་ཟེར། ཚོར་ལ་འདི་འདྲས་ཟེར་གཡུག་ཡག་རེད་བཞག་དེ་གཡུག་ཡིན་ན་གཡང་ཤོག་ཟེར་གཡུག་མ་ཉན་རེད། གཡང་ཤོག་ཟེར་རེད་ཟེར། ད་གསེར་ཅིག་བཞག་པ་ཡིན་ན། ཡང་སྤུ་གུ་དེ་ད་ལྟ་གྲོང་ཉིད་དེ་སྤུ་གུའི་སྤུ་གུའི་དུས་ལ་གསེར་དེ་ཁོ་རང་ལྟོ་གོས་སྐྱོ་པོ་རེ་ཅིག་བྱུང་བྱས་ཟ་རྒྱུ་བཏུང་རྒྱུ་མེད་ལྟོ་གོས་སྐྱོ་པོ་བྱུང་ནས་གསེར་དེ་བཙོངས་ནས་ཟས་པ་ཡིན་ན་ཡང་གཡང་ཤོག་ད་གང་ཅི་དེ་མི་རབས་ནས་མི་རབས་དེ་གཡང་རྟེན་བཞག་དེ་ཉར་དགོས་རེད། གཡང་རྟེན་ཟེར་དུས་དེ་ཉར་དགོས་དེ་བྱས་ཙང་ད་ ད་ལྟ་ནི་ད་བཤའ་མཁན་དེ་པ་ཕ་ཨ་མ་སུ་ཡིན་ནའི་ཁྲི་ལྔ་དེ་བཞག་ཞུ་བ་རེད། ཁྲི་ལྔ་དེ་བཙོང་དགོས་མ་རེད། གཡུག་དགོས་མ་རེད་བ། ཁྲི་ལྔ་ཡང་དེང་སང་གཞོན་གཞོན་ཕྱི་ནང་ཚང་ཁྲི་ལྔ་ཨོ་ཙི་འདྲ་ཅིག་མི་ལག་པ་གོན་ཡ་རེད། སྐེར་གོན་ཡ་རེད་ཅིག་དཔེ་མཛོད་དུ་སྐོར་ར་བྱས་དུས་ཅིག་མ་ཎི་བགྲང་བུ་བུ་མོ་དེ་འདྲའི་ཁྲི་ལྔ་རེ་འཁྱེར་དུས་དངོས་གནས་ད་དེ་ཀུན་སྤྱོད་ང་ནི་སེམས་དགའ་བོ་ཞེ་པོ་འདུག་འགྲིག་ག་ཨ་བསམ་ས་རེད་ཅིག་དེ་བྱེད་དུས་ཙང་ནི་དེ་ཡག་པོ་འདུག་འདུག་བྱས་ན་ཡག་པོ་འདུག་བསམ་གི་འདུག་ལགས་སོ། ཨ་ནི་ད་ང་ཚོ་ད་གཤིན་པོ་གི་ད་ཕུང་པོ་དེ་མར་མ་བཏོན་གོང་ལ་ཡིན་གཅིག་མིན་ད་ང་ཚོ་སྲིད་པ་ཧོ་རྒྱབ་ཡིག་ཀློག་ཡ་ནང་བྱེད་རེད་བ། ཀློག་ཡ་དེ་ད་ནི་མར་བཏོན་པའི་སྐབས་སུ་སྲིད་པ་ཧོ་དེ་སྔོན་ལ་གདན་འདྲེན་ཞུ་གི་འདུག་དེའི་ད་གནད་འགག་ར་ཅིག་ག་རེ་ཡིན་ན། དེ་དེ་རེད། སྲིད་པ་ཧོ་དེ་ད་འགྲེལ་བཤད་བྱ་དགོས་བྱུང་ན་དངོས་གནས་ད་དེ་རྩིས་པ་མ་གཏོགས་ཅིག་ད་ང་ཚོས་རྒྱག་ཐུབ་ཡ་ཁོ་ར་ཡོད་མ་རེད། དཔེར་ན་ཆ་བཞག་ནས་འགྲེལ་བཤད་ག་པར་རྒྱག་དགོས་རེད། འགྲེལ་བཤད་དེ་མདུན་དེར་རྒྱག་དགོས་དེ། ད་དེ་རི་མོ་མང་པོ་ཞིག་འདུག་ཨ། དེ་རེ་རེ་བཞིན་དུ་དེ་ལ་འགྲེལ་བཤད་རྒྱག་ཡ་ཡོད་རེད། དེ་ལྷ་ཀླུ་བཙན་རྒྱལ་པོ་ཐེ་རང་གང་གའི་གནོད་མ་བྱེད་ཡ་འདི་རེད། མདུན་དེ་སྐུ་པར་དེ་དེ་རེད། གཙོ་བོ་དེ་ནི་རིགས་གསུམ་མགོན་པོ་སྤྱན་རས་གཟིགས་འཇམ་པའི་དབྱངས་ཕྱག་ན་རྡོ་རྗེ། ད་གོང་ད་ད་ལས་དེ་དྲན་སོང་། གཞོན་གཞོན་ཕྱི་ནང་ཚོ་ད་ནས་བཟུང་སྟེ་སྲིད་པ་ཧོ་དེ་སྒོ་ཕྱེ་དགོས་མེད་གི་རྒྱག་གི་འདུག་དེ་མ་རྒྱག་ན་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱན་རས་གཟིགས་དང་འཇམ་པའི་དབྱངས་ཕྱི་ལོགས་མར་ཕུད། ཁྱེད་རང་ཚོ་ཅི་བྱང་ཅི་ཟས་གཏོང་ཉེ་སྦུག་ལ་ཞུགས་ཡིན་ན་དེ་དངོས་གནས་འཚམ་པོ་ཅིག་མི་འདུག་དེ་མ་གནང་རོགས་གནང་། གལ་སྲིད་རྒྱག་དགོས་འདུག་ན་སྒོ་དེ་ལ་འདི་རྒྱག་པ་རེད། རྣམ་བཅུ་དབང་ལྡན། རྣམ་བཅུ་དབང་ལྡན་རྒྱག་པ་རེད། བོད་ནས་ཡིན་ན་ཁྱེད་རང་ཁང་པ་ཆེན་པོ་ཞེ་པོ་ཅིག་ཆུ་ནང་ཧོ་སི་ནང་བཞིན་ཞིག་ཡོད་པ་ཡིན་ན། ཤར་ཕྱོགས་ནས་ཁྱེད་རང་ལ་ས་ཟོན་ཟེར་ན་ས་ཟོན་ཟེར་ན་ཕ་གི་གནོད་པ་ཅིག་འདུག་ཟེར་ལབ་པ་ཡིན་ན། ད་ཁྱེད་རང་ཁང་པ་ཁ་ཕྱོགས་ལོག་ཡ་ཡོད་མ་རེད་བ། བྱས་ཙང་གི་རྣམ་བཅུ་དབང་ལྡན་དེ་བོད་ལ་འདི་བལ་པོ་དེ་འདྲའི་ཁ་བར་རྡོ་ལ་བརྐོས་ནས་ཨ་ནི་དེ་ཤར་ཕྱོགས་ལ་ཕར་ཁ་ལོག་སྟེ་འདུག་བཞག་འདི་བཞག་ན་དོ་ར་གི་འདི་ཐུབ་དགོས་རེད། ད་ལྟ་དུས་འཁོར་གི་ཡིན་ན་ཡང་དུས་འཁོར་ལས་རྟགས་དེ་འདི་རེད། འོ་དེ་རེད། འདི་གལ་ཆེ་ཤོས་ཀྱི་དེ་རེད། སྲིད་པ་ཧོ་མདུན་དེ་བྱེད་ཡ། ད་སྲིད་པ་ཧོ་རྒྱབ་ཡིག་ཀློག་དགོས་རྒྱུ་མཚན་ག་རེ་ཟེར་ན། ད་འདི་ནང་ལོགས་ཀྱི་རི་མོ་དེ་ལ་དཔག་པའི་འདི་ལ་ཡོད་རེད། དཔེར་ན་ཀླུའི་རྒྱལ་པོ་དགའ་བོ་དང་མགྱོགས་པོ་དང་རྒྱལ་རིགས་རྗེ་རིགས་དམངས་རིགས་བྲམ་ཟེ་གདོལ་པའི་རིགས་ཟེར་འདི་འདུག་བ། འདི་གསུམ་ཡོད་ན་ནི་ཟུར་གཡས་གཡོན་གཉིས་དེ་ཀློག་ཡ་རེད། གཅིག་དེ་ཀློག་ཡ་མ་རེད། གཅིག་དེ་ཁྱེད་རང་ཚོ་ལྷོད་ལྷོད་བྱུང་ནས་གཟིགས་དེ་འདི་འགྲེལ་བཤད་རེད། ག་རེ་ཡིན་མིན་གཅིག་དེ་ཀློག་ན་ད་གསལ་བོ་ཧ་གོ་གི་རེད། དེ་ཟུར་དེ་གཉིས་ཀློག་པ་རེད། འདི་ཀློག་འདི་ཀློག་འདི་མཐའ་གི་འདི་ཀློག་པ་རེད། འདི་ཀློག་ན་ག་རེ་ཡོད་རེད། བཀའ་ལ་མ་སོང་ན་བཏང་ཡོང་དུས་ཙ་ནས་འདི་མར་ཀློག་ཡོང་དུས་ཙ་ནས་ང་ཚོ་དུག་སུ་ཡོང་དགོས་དེ་ཚོ་ཁྱེད་རང་ཚོ་ང་ཚོར་གནོད་པ་སྐྱེལ་ཡ་ད་དེ་བྱེད་ཆོག་མ་རེད། ང་ཚོ་ལམ་ཁ་བཏང་དགོས་རེད། ལམ་ཁ་དེ་ང་ཚོ་འགྲོ་གི་ཡིན་ཟེར་ཡ་བཟོ་འདྲ་ཞིག་རེད། དེ་བྱས་ནས་བཀའ་གཅིག་སྔོན་ལ་བཏང་ཚར་བཀའ། སྔོན་འགྲོ་དེ། དངོས་གཞི་དེ་མདུན་ལ་འདུག་སེ་འཁེལ་དགོས་ཡ་གང་ཡིན་ཟེར་ན། མདུན་གྱི་རི་མོ་དེ་ཚོ་འདུག་སེ་མཐོང་བ་ཙམ་གྱིས་ལྷ་ཀླུ་གཞི་བདག་ག་རེ་ཡོད་ན་ཁོ་རང་ཚོ་ཕར་གཡོལ་འགྲོ་གི་རེད། རྒྱུན་ང་ཚོ་ལ་གནོད་ཀྱི་མ་རེད། ང་ཚོ་མིག་མཐོང་ཡ་མེད་ནའི་སེམས་ཅན་འབུམ་ཕྲག་གྲངས་ལས་འདས་པ་ཞིག་ཡོད་རེད་བ། ད་དེ་ཕུང་པོ་གཅིག་པོ་མ་རེད། ཁྱེད་རང་ཁང་པ་གསར་པ་ཅིག་རྒྱག་གི་ཡིན་ན་ས་ཆ་དེ་ས་མ་སྔོག་ཁ་ཁེངས་མ་བྱས་ཀྱི་སྔོན་ལ། ས་ཆོག་ཟེར་བྱེད་ཡ་རེད། ས་ཆོག་བྱས་ས་ཆོག་བྱས་ཚར་བའི་གཞུག་གུ་དེ་ལ་ཨ་ནི་སྲིད་པ་ཧོ་དེ་ཨ་ནི་རྒྱབ་ཡིག་ཀློག་ཨ་ནི་དེ་ལ་ལེ་མི་ནེ་ཤན་སྐྲག་ཤོག་ཅིག་གཡོག་གཡོག་ཚར་བའི་གཞུག་གུ་དེ་ལ་ཤིང་གི་ལྷང་དེ་ལ་རྒྱག་བྱས་ཁྱེད་རང་ཨ་བོ་དེ་རྒྱག་པ་ན་དེ་ལ་འདུག་ཁ་ལོག་ཅིག་བཞག་ད་ཁྱེད་རང་ས་རྐོ་རྡོ་སློག་ག་ཚད་ན་ལྷ་ཀླུ་གཞི་བདག་གི་གནོད་པ་སྐྱེལ་གྱི་མ་རེད། ལགས་སོ། ཨ་ནི་ང་ཚོ་ད་ཕུང་པོ་མ་ནང་མ་དེ་ཕྱི་ལ་བཏོན་པའི་སྐབས་དེ་ཐོག་མ་དེ་ང་ཚོ་དུང་ཅིག་བཏང་གནང་གི་འདུག་ལ། ད་དུང་དེ་དགོས་པ་རྒྱུ་མཚན་ག་རེ་ཞིག་རེད། དུང་བཏང་ཡ་འདི། ད་དུང་བཏང་ཡ་དེ་ནམ་སྔ་མོ་ཕུང་པོ་བཏོན་དུས་ཙ་ནས་དུང་བཏང་ཟེར་དེ་འདྲའི་བོད་ལ་ལུགས་སྲོལ་ཡོད་མ་རེད། སྐྱེས་བུ་དམ་པ་དགོངས་པ་རྫོགས་པས་ན་དུང་རྒྱ་གླིང་བཏང་བྱས་ནས་གདན་འདྲེན་ཞུས་ནས་ཨ་ནི་རྦད་དེ་གོང་ས་མཆོག་ཕེབས་དུས་ང་ཚོས་དུང་རྒྱ་གླིང་བཏང་གི་མི་འདུག་དེ་ནང་བཞིན་དེ་དུང་རྒྱ་གླིང་བཏང་སྟེ་སྐྱེས་བུ་དམ་པ་ཚོ་གདན་འདྲེན་ཞུ་གི་རེད། སྐུ་ཕུང་མི་མང་ལ་དེ་འདྲའི་དུང་བཏང་ལུགས་སྲོལ་དེ་འདྲ་ཡོད་མ་རེད། གཙང་ཕྱོགས་དེ་འདྲ་ལ་ཡང་སྔགས་པ་ཁ་ཤས་ཀྱིས་ཨ་ནི་གཅོད་བཏང་ནས་ཁོ་རང་གི་ཡ་ད་གསོན་མི་ཡོད་ནས་ཡ་ཞིང་ཁམས་ལ་འདྲེན་པ་ཡོད་པའི་གི་ཚུལ་བྱས་བྱས་གཤིན་པོ་དེའི་སྐྲ་དེ་ལ་ཁ་བཏགས་ཅིག་བཏགས་དེ་ལག་པ་ནས་ཟིན་ནས་ཨ་ནི་གཅོད་བཏང་གི་བཏང་གི་མགུར་མ་ཅིག་བཏང་ནས་དེ་འདྲས་ཀྱི་དུར་ཁྲོད་ལ་ཅིག་ད་དེ་ཕྱི་དང་ནང་ལ་འོང་དེ་འདྲས་ཅིག་རེད། རྣམ་པ་ཚོ་ལ་གཟབ་གཟབ་བྱས་བྱས་ང་ཚོས་སྦྱིན་སྲེག་དེ་འདྲས་གནང་གི་འདུག་ག་མ་གཏོགས་དངོས་གནས་བྱས་ན་སྐྱེས་བུ་དམ་པ་ཚོ་ལ་སྦྱིན་སྲེག་གནང་དགོས་རྒྱུ་མཚན་ཟེར་ཡོད་མ་རེད་བསམ་གི་འདུག་ང་རང་ཚོ་མི་མང་ཕལ་པ་ཚོ་ལ་སྦྱིན་སྲེག་གནང་རོགས་བྱས་ན་ནི་ཡག་ཤོས་དེ་དེ་རེད་བསམ་གི་ཡོད། ད་གཤིན་པོའི་རྣམ་པར་ཤེས་པ་དེ་ཚུར་བཀུག་ཨ་ནི་ཁོ་ལ་ནི་ཆོས་གསུངས་བྱས་ད་ཁྱེད་རང་གྲོལ་བ་འབྱུང་བ་བཞི་ནས་གྲོལ་བ་རྣམ་ཤེས་ནམ་མཁའ་དང་བཅས་པའི་ལྔ་ནས་གྲོལ་བ་ཡིན་པ། ད་མ་ཆགས་མ་ཞེན་རིགས་ཀྱི་བུ་ཟེར་དུས་རྣམ་ཤེས་ཡར་འདྲེན་ཡག་འོ་དེ་སྦྱིན་སྲེག་དེ་ལ་ གལ་ཆེན་པོ་ཞེ་དྲག་རེད། ཨ་ནི་ད་སྤྱིར་ན་ང་ཚོ་ཡང་དེ་འདྲའི་གསུང་སྲོལ་ཡོད་རེད། བོད་པའི་ནང་ད་ང་ཚོ་ཕུང་པོ་དེ་ནང་ནས་མར་དུད་འགྲོའི་བར་དུ་གདན་ཞུ་གནང་བའི་སྐབས་སུ་ཨ་ནི་ཕུང་པོ་དེ་གདན་ཞུ་གནང་མཁན་དེ་གིས་ཨ་ནི་ལམ་བར་ལ་ངལ་གསོ་རྒྱག་ཡ་ཡོད་མ་རེད་ཟེར། གལ་སྲིད་ངལ་གསོ་རྒྱག་པ་ཡིན་ན་གནོད་ཀྱི་རེད་གསུང་ཡ་ཞིག་འདུག་དེ་ཡང་དགོས་པ་རྒྱུ་མཚན་ག་རེ་ཅིག་ཡིན། དེ་ངལ་གསོ་རྒྱག་མི་ཆོག་དེ་འདྲ་གང་ཡང་མ་རེད། དཔེར་ན་ཆ་བཞག་ནས་བོད་ནས་ཡིན་ན་དུར་ཁྲོད་ཁ་ཤས་རི་སྒང་ལ་ཡོད་པའི་སྟེང་ཤག་དེ་འདྲ་བྱེད་དུས། གཡག་ཐར་ས་ལ་གཡག་ལ་བཀལ། གཡག་ཐར་མ་ཐར་ས་ལ་ཨ་ནི་མི་སྒལ་པ་ལ་བཀལ་དགོས་རེད། དེ་ངལ་གསོ་རྒྱག་ཆོག་རེད། ངལ་གསོ་རྒྱག་མི་ཆོག་ཟེར་བ་མ་རེད། ཡིན་ནའི་ས་སྒང་ལ་ཕུང་པོ་དེ་བཞག་ཆོག་མ་རེད། འབྱུང་བ་ས་ལ་ཐིམ་ཟེར་དུས་ཨ་ནི་པའི་རྣམ་ཤེས་དེ་ས་ལ་ཐིམ་བྱས་ནས་ཨ་ནི་ཡག་པོ་ཡོད་མ་རེད་ཟེར་གསུང་སྲོལ་ཨེ་འདྲ་ཞིག་གསུངས་འདུག་རྡོ་གསུམ་བཞག་རྡོ་གསུམ་བཞག་ནས་ཨ་ནི་ངའི་སྒལ་པ་ལ་དེ་བཀལ་ནས་ཁྱེད་རང་ཚོ་ག་ལེར་ཕར་ཕབ་ནས་རྡོ་གསུམ་སྒང་ལ་བཞག་ཕར་མ་རེད་ཙོག་ཙོག་ཅིག་ཡག་པོ་ཅིག་བཞག་བྱས། ཨེ་ཡང་བཀལ་འགྲོ་བྱས་དུས་བྱས་ནས་འགྲིག་གི་ཡོད་ས་རེད།